ད་དེ་རིང་འདིར་ཕེབས་པའི་ཨ་ནི་ད་ལྟ་སེ་ར་བྱེས་ཕྱག་མཛོད་དགེ་བཤེས་ཐུབ་བསྟན་ཉི་མ་མཆོག་གཙོ་བོ་བྱས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་གཉིས་པ་དེ་ལ་དེ་རིང་ང་རང་ཚོ་གི་ཨ་ནི་མཛད་རིམ་དེ་མར་ངོ་སྤྲོད་ཞུ་ཡ་རེད། ད་ལྟ་དེ་རིང་ད་ཕྱི་ལོ་2015 ཕྱི་ཟླ་5 པའི་ཚེས་23 ཉིན་མོ་དེ་ལ་ཡང་ད་དེ་རིང་ང་ཚོ་དེ་མདོ་རྒྱུད་ལུང་རིགས་མན་ངག་ཀུན་གྱི་མངའ་བདག་སེར་བྱེས་མཁན་རིན་པོ་ཆེ་རྗེ་བཙུན་བློ་བཟང་བདེ་ལེགས་དཔལ་བཟང་མཆོག་གིས་ང་ཚོ་རྗེ་བཙུན་སྒྲོལ་མ་འབྱུང་ཁུངས་ཀྱི་རྗེས་གནང་དང་གནང་ཡ་དང་། ཉིན་གུང་རྒྱབ་ལོགས་ལ་ང་ཚོ་སྒྲོལ་མ་གསོལ་ཡ་དང་སྒྲོལ་མའི་གི་གསོལ་ཚོགས་གནང་ཡ་དེའི་མཛད་རིམ་ཚང་མ་ལ་ཐུགས་རྗེ་ཆེ་མར་སྙན་སྒྲོན་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ད་མཛད་རིམ་གྱི་དང་པོ་དེ་རེད། ཨ་ནི་ཆུ་ཚོད་9 པ་ལ་སྐྱབས་རྗེ་མཁན་རིན་པོ་ཆེ་སྒྲུབ་ཞག་གནང་ཡ་དེ་ད་ལྟ་ང་ཚོ་མཛད་རིམ་དེ་གྲུབ་ཟིན་པ་ཡིན། ཨ་ནི་ཆུ་ཚོད་9 དང་ད་སྐར་མ་དེ་སྐར་མ་40ཙམ་ཐོག་ནས་རེད། ད་དེ་ལ་ཨ་ནི་ང་དང་ཨ་ནི་ད་ལྟ་ཚོད་ལ་གཉིས་ཀྱིས་ད་ལྟ་མཛད་རིམ་དེ་མར་ངོ་སྤྲོད་ཞུ་ཡ་འོ་འདུག་སེ་ཞིག་ཡིན། ཨ་ནི་དེའི་རྗེས་ལ་སེར་བྱེས་ཀྱི་ཕྱག་མཛོད་དགེ་བཤེས་ཐུབ་བསྟན་སྨོན་ལམ་མཆོག་གིས་ཨ་ནི་བཀའ་སློབ་ཅིག་ཡོད། ཨ་ནི་དེ་རྗེས་ལ་ང་ཚོ་དེ་སེར་བྱེས་མཁན་རིན་པོ་ཆེ་མཆོག་ཨ་ནི་དེ་ཆོས་ཞུགས་ཚུར་ཕེབས་བྱས་ཨ་ནི་གསུང་ཆོས་དབུ་འཛུགས་གནང་བ་ཡིན། དེ་མཇུག་དེ་ལ་ཚོགས་གཙོ་ང་ཚོ་གསོལ་ཇ་ཕུལ་ཡ་ཡོད། ཨ་ནི་ཉིན་གུང་གསོལ་ཇ་ཕུལ་ཡ་བྱས། ཨ་ནི་དེའི་མཇུག་ལ་ང་ཚོ་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་ཚོགས་གཙོ་དོན་གྲུབ་ལགས་ཀྱིས་གསོལ་འདེབས་ལན་གྲངས་འདེགས་འབུལ་ཞུ་ཡ་བྱས། ཨ་ནི་དེའི་མཇུག་དེ་ལ་ཚོགས་གཞོན་དགེ་བ་བཟང་པོ་ལགས་ཀྱིས་ཨ་ནི་གཏོང་རག་ལན་གྲངས་དེ་འདེགས་འབུལ་ཞུ་ཡ་བྱས་འདུག་སེ་ཡིན། ཨ་ནི་ཕྱི་ཚེས་12ནས་ཉིན་གུང་གི་གསོལ་ཚིགས། ཨ་ནི་ཕྱི་ཚེས་2པ་ནས་མཁན་རིན་པོ་ཆེ་ཨ་ནི་ང་ཚོ་ད་འདིར་སྒྲོལ་མ་གསོལ་ཡ་དང་སྒྲོལ་མའི་གསོལ་ཚོགས་ཕུལ་ཡ་དེ་ཚེས་2པ་ནས་འགོ་བཙུགས་དགོས་རེད། དེ་ལ་ཨ་ནི་མཁན་རིན་པོ་ཆེ་བཀའ་སློབ་ཅིག་ཡོད་སྙམ་ན། ཨ་ནི་དེ་མཇུག་དེ་ལ་སྒྲོལ་མ་གསོལ་ཡ་དང་སྒྲོལ་མའི་གསོལ་ཚོགས་ཕུལ་ཡ་དེ་ཡིན། ཨ་ནི་ཕྱི་ཚེས་3པ་ལ་གསོལ་ཇ་གི་བར་གསེང་ཞིག་བྱས། གསོལ་ཇ་བྱས་ཨ་ནི་བར་གསེང་ཞིག་ཡོད། ཕྱི་ཚེས་3དང་ཕྱེད་ཀའི་ཐོག་ལ་ཨ་ནི་སྒྲོལ་མའི་གི་གསོལ་ཚོགས་ཕུལ་ཡ་དེ་ཚོགས་ཕུལ་ཡ་དང་དུ་བྱས་ཡ་དེ་ཡིན། ཨ་ནི་ཕྱི་ཚེས་4པ་ལ་མི་མང་རྣམ་པ་ཚོ་མཇལ་ཁ་དང་མཁན་རིན་པོ་ཆེ་གི་དེ་ནི་མཇལ་ཁ་ཞུ་ཡ་དང་དེ་ཞུ་ཡ་ཡོད་རེད། ཨོང་གི་མཐའ་མ་ཅིག་འོ་དེ་བྱས། ཨ་ནི་དེ་ནི་མར་གསོལ་ཚོགས་ཞི་བའི་ཞི་བའི་ཕུལ་ཡ་བྱས་འདུག་སེ་བྱས་ཡིན། ཕྱི་ཚེས་5པ་ལ་ཨ་ནི་དགོང་མོའི་ཞལ་ལག་འོ་འདུག་སེ་ཡིན། དེ་རིང་མཛད་རིམ་འདུག་སེ་བྱས། ཨ་ནི་རྣམ་པ་ཚོ་ལ་ཡ་གསལ་བསྒྲགས་ཞུ་ཡ་ཅིག་ལ། གསོལ་ཇ་དང་ཇ་ཆད་པ་ཡིན་ན་ཕྱི་ལོགས་དེ་ལ་ཡ་ཡོད། ཨ་ནི་དེ་མ་ཡིན་པའི་ཡང་རྣམ་པ་ཚོ་ནང་ལ་བཞག་ཡ་གི་ཞལ་ཐང་དང་དེ་འདྲ་བྱེད་དགོས་ཡ་དང་མཇལ་དར་དང་དེ་འདྲ་དགོས་ཡ་ཡོད་པ་ཡིན་ན། ཐུགས་རྗེ་གནང་། ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ནི་མཛད་རིམ་གཞི་བཟུང་བྱས་ནས་ཨ་ནི་ངོ་སྤྲོད་ཞུ་ན་མི་འདུག་ད་ནི་འདི་ཨ་ནི་ཅིག་ཁ་སོ་རེད། འདི་གི་མཛད་རིམ་འདི་མདོར་བསྡུས་དང་ཅིག་གནད་འགག་ཨ་ནི་ཅིག་དེ་རིང་ང་ཚོ་ཚོགས་པ་འདི་དབུ་བརྙེས་ནས་མཛད་རིམ་གོ་སྒྲིག་ཞུ་ཡ་གི་ད་ནི་འདི་ཐེངས་མ་གཉིས་པ་འདྲ་ཅིག་ཆགས་ཅིག་ཡིན་དུས་ཁོ་རྣམ་པའི་ཚོགས་གཙོ་ཚོགས་གཞོན་རྣམ་པ་ཚོ་དང་ཕྱག་ལས་མང་པོ་བྱས་འདི་གི་ས་ཁོངས་འདི་ང་ལ་ཅིག་མར་འགྲེལ་བཤད་རྒྱག་རོགས་བྱེད་གསུངས་འདུག་དེ་ཡིན་ཙང་ངས་ད་ནི་དང་པོ་དེ་ལ་ཨ་ནི་སུད་སི་སེར་བྱེས་རིག་གཞུང་བསྟི་གནས་ཁང་གི་ངོ་ཚབ་ཞུ་ཡ་དང་སེ་ར་བྱེས་གྲྭ་ཚང་གཉིས་ཀྱི་ཐོག་ནས་ཨ་ནི་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་ཡིན། ད་ད་ནས་འདི་སྤྱི་བཏང་ཚོགས་པ་གསར་པ་འདྲ་བོ་ཅིག་གསར་པ་འདྲ་བོ་ཅིག་ད་ཅིག་གི་གྲ་སྒྲིག་གི་ལས་འགུལ་འདི་ལོ་གཅིག་དང་ཚོགས་པ་འདི་དངོས་སུ་ཚུགས་ནས་ལོ་གཅིག་བྱས་ལོ་གཉིས་འདྲ་བོ་ཅིག་ད་ལོ་གཉིས་པ་འདྲ་བོ་ཅིག་འོ་དེ་འདྲས་ཅིག་གནས་སྟངས་འདི་འདྲས་ཅིག་འོག་ལ་ཡོད་ས་རེད། ཨ་ནི་ད་ནས་ཨ་ནི་ང་ཚོའི་སྐུ་མདུན་གྱི་དགུང་ལོ་80ཐམ་པ་ཕེབས་ཀྱི་ཨ་ནི་བཀའ་དྲིན་རྗེས་དྲན་གྱི་ལོ་ངོ་སྲུང་བརྩི་ཞུ་གི་ཡོད་ཡིན་ཙང་ཨ་ནི་ཚོགས་པ་འདི་ཡིས་ཨ་ནི་བཀའ་དྲིན་རྗེས་དྲན་གྱི་མཚོན་བྱེད་དུ་ད་ནས་ཨ་ནི་སེར་བྱེས་མཁན་རིན་པོ་ཆེ་གདན་འདྲེན་ཞུ་ཡ་འདི་བ་ལ་ཅིག་དབང་ལུང་དང་ཨ་ནི་ཁ་སོ་ར་སྐུ་མདུན་གྱི་ཚེ་སྒྲུབ་ཀྱི་ཞལ་འདོན་སྒྲུབ་དགོས་ཡ་དེ་འདྲའི་གི་གནད་འགག་མང་པོ་ཅིག་ལ་ཨ་ནི་ཅིག་གཟིགས་བྱས་དེ་འདྲ་ཞུས་ནས་ཡིན་ནའི་ མཁན་རིན་པོ་ཆེ་ལ་དམིགས་བསལ་གྱི་མཛད་འཕྲིན་ད་ལོ་དཔེ་མང་པོ་ཡོད་རེད། ཡིན་ན་ཡང་དེ་དང་དེ་གནད་འགག་ཆེན་པོ་ཞིག་གཟིགས་ཏེ་ཆེད་མངགས་ཀྱིས་ད་རིང་དེ་བཅར་ཐུབ་པ་བྱུང་བ་རེད། བཅར་ཐུབ་པ་ཙམ་མ་ཡིན་པའི་ཨ་ནི་དེ་རིང་ཉིན་གུང་ད་ཞོགས་ཀས་དེ་ལ་ཨ་ནི་ང་ཚོའི་སྒྲོལ་དཀར་གྱི་ད་ད་ལྟའི་གི་ཨ་ནི་མཛད་རིམ་གཞིར་བཟུང་གི་ཨ་ནི་འདུག་སེ་བྱས་རྗེས། སྒྲོལ་མའི་རྗེས་གནང་དང་ཉིན་གུང་དེ་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཚེ་སྒྲུབ་ཀྱི་ཨ་ནི་སྒྲོལ་མ་གྲངས་གསོག་དང་སྒྲོལ་མའི་ཚོགས། ལྷག་པར་དུ་དེ་རིང་ཁ་སང་བོད་ལ་ཡ་ཨ་ནི་དཀའ་སྡུག་མང་པོ་ཞིག་མྱོང་དང་མྱོང་བཞིན་པ་འདི་འདྲས་ཀྱི་ཚང་མ་ལ་ཡ་སྨོན་ལམ་དང་དེ་འདྲས་ཀྱི་ཨ་ནི་ཅིག་ལས་རིམ་གྱི་ངོ་བོའི་ཚུན་ཆད་དེ་དེ་འདྲས་ཞིག་ལ་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་སྤྱིར་བཏང་ང་ཚོའི་ཚོགས་པ་འདིའི་དམིགས་ཡུལ་འདི་ཨ་ནི་སྐུ་མདུན་གྱི་བཀའ་སློབ་ག་དུས་ཡིན་ན་ཡང་མང་པོ་ཅིག་ལ་འདི་གནང་བསྡད་ཀྱི་ཡོད་རེད། བོད་ནས་ཡིན་ན་ཡང་ད་རང་གི་ཐོག་ལ་ཡང་ཤུགས་རྒྱག་ཡ་དང་འདི་དཀའ་ངལ་ཅིག་ཡོད་དེ་རེད། ག་རེ་ཟེར་ན། བོད་སྐད་དང་བོད་ཡིག་འདིའི་ཐོག་ནས་ང་ཚོ་བོད་པའི་ནང་ལོགས་ལ་ཉམས་ཆག་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་ཡིན་ཙང་ང་ཚོས་ཡང་ད་ནས་དེ་ཚོགས་པ་འདིའི་ཐོག་ནས་དེ་ལས་གཞི་འདི་ཤུགས་ཤིག་རྒྱག་ཐུབ་ན་བསམ། ཚོགས་པ་འདི་རུག་རུག་བྱེད་ཐུབ་ཡ་ཅིག་དང་བྱས་པ་ཙམ་མ་ཡིན་པའི་ཨ་ནི་ད་ཅིག་ད་དངོས་གནས་དྲང་གནས་ཀྱི་ད་ལྟ་འདུག་སྤེལ་བ་ཡིན་ན་ཅིག་ཧ་ལས་ཡ་ཅིག་ད་ཡག་པོ་ཅིག་འགྲོ་གི་འདུག་བསམ་བསམ་རེ་ཅིག་འོ་དེ་འདྲ་ཅིག་ཡོད། མ་འོངས་པ་ནས་ཡིན་ན་ཡང་སྐུ་མདུན་གྱི་དགོངས་བཞེད་དང་མཐུན་པའི་ང་རང་ཚོ་བོད་པའི་ནང་ལོགས་བོད་པའི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་བོད་སྐད་མ་ཤེས་པ་དང་བོད་ཡིག་མ་ཤེས་པའི་འདིའི་དཀའ་ངལ་འདི་མུ་མཐུད་ནས་འཕྲད་དང་འཕྲད་བཞིན་པ་ཅིག་དེ་འདྲ་རེད་འདུག་བྱ། དེ་ཙམ་མ་ཡིན་པར་ད་མ་འོངས་པ་ནས་ཡིན་ན་ད་མི་རབས་གཉིས་པ་དང་གསུམ་པ་ཕྱིན་པ་ཡིན་ན། དངོས་གནས་བོད་སྐད་བོད་ཡིག་བརླག་ཡག་གི་ཉེན་ཁ་ཅིག་འདི་ཅིག་ཨ་ནི་འདི་འདྲ་གཟིགས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ང་ཚོ་འདིའི་ཚོགས་པ་འདིའི་གི་དམིགས་ཡུལ་འདི་གཙོ་བོ་འདི་ཨ་ནི་སྐུ་མདུན་གྱི་དགོངས་བཞེད་དང་མཐུན་པའི་གི་ང་རང་ཚོ་བོད་པ་འདི་བོད་པའི་གི་ངོ་བོ་གནས་ཐུབ་ཡག་གི་འོ་ད་འདི་གི་ལས་གཞི་འདིའི་ཐོག་ལ་ཤུགས་དངོས་གནས་དྲང་གནས་རྒྱབ་དགོས་ཡ་ཅིག་དང་ཨ་ནི་མི་མང་རྣམ་པས། འདིའི་ཐོག་ལ་ཡང་ཕྱར་གྲུ་མཉམ་འདེགས་གནང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཅིག་གལ་ཆེན་པོ་ཅིག་ཨ་ནི་སྐུ་མདུན་གྱི་དགོངས་བཞེད་ཆ་ཤས་ཅིག་བསྒྲུབས་པ་ཡིན་ན་ང་རང་ཚོ་ཡང་ཨ་ནི་བོད་མི་རིགས་ལ་ཕན་པ་ཙམ་མ་ཡིན་པའི་ཚོགས་དང་བསོད་ནམས་བསགས་ཡ་ལ་དེ་ལས་ལྷག་ཅིག་མེད་པ་ཅིག་གལ་ཆེན་པོ་ཞེ་པོ་ཅིག་གནད་འགག་ཚ་པོ་ཞེ་པོ་ཅིག་དེ་འདྲ་ཅིག་སྒང་ལ་ཨ་ནི་ད་ཅིག་ལས་འགུལ་འདི་དེ་འདྲ་ཞིག་ད་དམིགས་ཡུལ་ཟིན་ཡ་དེ་དེ་འདྲ་ཞིག་གང་ལྟར་ཚོགས་པ་དེ་གི་དམིགས་ཡུལ་དེ་འདྲ་ཞིག་གང་ལ་ཟིན་བྱས་དེ་བྱེད་ཀྱི་ཡོད་རེད། ཨ་ནི་མ་འོངས་པ་ན་རིམ་པས་རིམ་པས་ཀྱི་ཨ་ནི་ཅིག་དེ་ཚོའི་ཐོག་ལ་ཤུགས་རྒྱག་ཡ། ནང་ཆོས་གོ་རྟོགས་སྤེལ་ཡ། ལས་གཞི་དེ་ཚོའི་ཐོག་ལ་ཡ་ཤུགས་རྒྱག་ཡ་དེ་ཨ་ནི་ཅིག་དམིགས་ཡུལ་དང་དགོས་པ་དེ་འདྲ་ཞིག་གང་ལ་ཡིན་པ་རེད། ཨ་ནི་ད་ལན་འདི་ཁོ་རང་ཚོ་ཡིན་ན་ཡང་རྒྱུན་ལས་ལེ་ཚན་གཉིས་པའི་ཐོག་ནས་ད་དེ་སུད་སི་གཞུང་ལ་ཡ་ཨ་ནི་གདན་འདྲེན་ཞུ་ཡ་མཚོན་པའི་ཨ་ནི་ད་ལན་ང་ཚོ་ཨ་ནི་འདི་ནས་ཚུར་མགྲོན་ཤོག་བཏང་བྱས་དེ་ནས་ཚུར་ཨ་ནི་མཁན་པོ་ཆེ་དང་ཕྱག་མཛོད་བྱས་གསོལ་དཔོན་བྱས་དེ་གའི་ཚོ་འདིའི་ཐོག་ནས་ཅིག་ཡ། ཕེབས་ཐུབ་ཡག་གི་དེ་འདྲས་ཀྱི་ཆ་རྐྱེན་ལ་དེ་སྤྲོད་ཐུབ་པ་དེ་ཚོ་དཔེ་མ་སྲིད་ཡག་པོ་བྱུང་སོང་། དེ་འདྲས་ཡིན་ཙང་ཨ་ནི་ཅིག་ད་རིམ་པས་རིམ་པས་ང་ཚོ་མུ་མཐུད་ནས་མཇལ་བྱས་ཨ་ནི་ལས་གཞི་དེ་ཚོའི་ཐོག་ལ་ཡ་མི་མང་ཚང་མས་ཀྱི་ཐུགས་ཁུར་མཉམ་སྐྱེད་གནང་བྱས་འབད་བརྩོན་གནང་རོགས་བྱེད་ཞེས་ནས་ཞུ་ཡ་ཡིན། ད་ནས་འདི། ཨ་ནི་མཛད་རིམ་ཉི་མ་གཉིས་ཀྱི་ཐོག་ལ་ཡོད་ཡིན་ཙང་ཨ་ནི་གཙོ་ཆེ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དགོངས་པ་རྒྱ་ཆེ་ཚང་པའི་རིང་ལ་ད་བོད་ཀྱི་བསྟན་སྲིད་སྤྱི་ཡི་ཨ་ནི་སྐུ་ལས་བསྐྱོན་པའི་བཀའ་དྲིན་རྗེས་དྲན་དང་བོད་ལ་རང་ལུས་མེར་སྲེག་བཏང་མཁན་གྱི་རྣམ་པ་ཚོའི་ཆེད་དུ་ལ་ཡང་སྨོན་ལམ་སྲུང་བརྩི་ཞུ་ཡ་འོ་དེ་འདྲས་ཀྱི་ལས་གཞི་ཅིག་དེ་ཡིན་དུས་ཨ་ནི་ང་ཚོ་ཚང་མས་ཀྱི་སྨོན་ལམ་ཡག་པོ་ཅིག་སྐྱོན་གནང་རོགས་གནང་། མཁན་པོ་ཅིག་རྩ་བའི་མཁན་པོ་ཅིག་བཀའ་སློབ་དང་གསུང་ཆོས་དང་འབྲེལ་ནས་བཀའ་སློབ་གནང་དགོས་རེད། འདི་ཚོའི་ཐོག་ལ་ཡང་གང་གཟབ་གཟབ་ཅིག་མཁྱེན་པ་གནང་རོགས་བྱེད་ཅེས་ནས་ཞུ་ཡ་ཡིན། ད་ལྟ་འདི་བར་དུ་དེ་ལ་སྟོན་ཡ་གོ་སྐབས་ཅིག་རག་སོང་ན་བོད་སྐད་སེ་ར་བྱེས་ཀྱི་གྲྭ་ཚང་གི་ད་ལྟ་འདི་སློབ་གཉེར་དང་ཅིག་གི་ཉིན་རེ་གི་བྱ་གཞག་གི་ལས་གཞི་འདི་གའི་འདི། གཟིགས་མོའི་ཐོག་ནས་མར་ཅིག་སྤྱན་འབུལ་ཞུ་ཡ་ཅིག་ཡོད་རེད། འདི་ཅིག་གཟིགས་ཀྱི་ཡིན་ན་ནི་བོད་སྐད་ལ་ཡ་ད་བྱེད་ལས་གཉིས་ཀྱི་ཐོག་ལ་ཡ་གྲྭ་པ་4000 5000་ཙམ་ཅིག་ཡོད་རེད། དེའི་ནང་ལོགས་ལ་ནམ་ཞག་རྒྱུན་ལྡན་བསླབ་པ་སློབ་གཉེར་རྒྱག་སྟངས། ཨ་ནི་འཚོ་བ་སྐྱེལ་སྟངས་ག་འདྲས་བྱེད་ཀྱི་ཡོད་མེད་འདི་ཚང་མས་ཅིག་མཁྱེན་པ་ཡིན་ན་ཡག་པོ་ཡོད་རེད་བསམ། འོ་དེ་འདྲ་ཞིག་དྲན་སོང་། དེ་ཡིན་ཙང་དེ་ད་དུང་ཡང་ཅིག་གཟིགས་འབུལ་ཅིག་ཞུ་ཐུབ་ཀྱི་འདུག་ན་ཞུ་ཡ་འཆར་གཞི་རེ་བྱེད་ཀྱི་འདུག་དེ་ཡིན། ཨ་ནི་གཞན་དག་དམིགས་བསལ་ཞུ་ཡ་ཅིག་མི་འདུག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གནང་ཆོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེའི་མཇུག་དེར་ད་ང་ཚོ་མཁན་རིན་པོ་ཆེ་གསུང་ཆོས་གནང་ཡ་ང་ཚོ་གནང་ཡ་གི་མཛད་རིམ་དེ་མ་ལས་ལས་ཐུགས་རྗེ་གནང་། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་ནི་དེ་བཞིན་གཤེགས་པ་བསོད་ནམས་གཟིགས་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སོ། དེ་བཞིན་གཤེགས་པ་དེ་བསོད་ནམས་དག་གིས་ཆོས་སྟོན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ། གཟིགས་པས་རབ་ཏུ་མཁྱེན་པ། བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས། མཚན་རྣམས་ཀྱི་མེ་ཏོག་རྒྱས་པ། ཐུགས་རྣམས་མི་མཐུན་པ་མེད་པ། དད་པས་མོས་པ་རྣམས་ལ་མངོན་པར་དགའ་བ། ཤེས་རབ་ཟིལ་གྱིས་མི་ནོན་པ། སྟོབས་རྣམས་ལ་བརྫི་བ་མེད་པ། སེམས་ཅན་ཐམས་ཅད་ཀྱི་སྟོན་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འཕགས་པའི་གང་ཟག་རྣམས་ཀྱི་སྐྱབས། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན། ཡེ་ཤེས་དཔག་ཏུ་མེད་པ། སྤོབས་པ་བསམ་གྱིས་མི་ཁྱབ་པ། གསུང་རྣམ་པར་དག་པ། དབྱངས་སྙན་པ། སྐུ་བྱད་ལྟ་བས་ཆོག་མི་ཤེས་པ། སྐུ་མཚུངས་པ་མེད་པ། འདོད་པ་དག་གིས་མ་གོས་པ། གཟུགས་མེད་པ་མ་འདྲེས་པ། གཟུགས་མེད་པ་དག་དང་མ་འདྲེས་པ། སྡུག་བསྔལ་ལས་རྣམ་པར་གྲོལ་བ། ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ། ཁམས་རྣམས་དང་མི་ལྡན་པ། སྐྱེ་མཆེད་རྣམས་དང་སྒྲིབ་པ་རྣམས་ཤིན་ཏུ་བྱས་པ། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། སྲིད་པ་ལས་གྲོལ་བ། ཆུ་བོ་ལས་བརྒལ་བ། ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཡེ་ཤེས་ལ་གནས་པ་མྱ་ངན་ལས་འདས་པ་ལ་མི་གནས་པ་ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ་སེམས་ཅན་ཐམས་ཅད་ལ་གཟིགས་ས་ལ་བཞུགས་པ་སྟེ། འདི་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་སྐུ་ཆེ་བའི་ཡོན་ཏན་ཡང་དག་པ་རྣམ་པ་གསུམ། དམ་པའི་ཆོས་ནི་ཐོག་མ་དགེ་བ། བར་དུ་དགེ་བ། ཐ་མ་དགེ་བ། དོན་བཟང་པོ། ཤིན་ཏུ་བཟང་པོ། མ་འདྲེས་པ། ཡོངས་སུ་ཡོངས་སུ་སྦྱང་བ། ཡོངས་སུ་སྦྱང་ཆོས་འདུལ་བ་ལེགས་པར་གསུངས་པ། ཡང་དག་པར་ཐོབ་པ། ནད་མེད་པ། དུས་ཆད་པ་མེད་པ། ཉེ་བར་བསྟན་པ། དེ་སྐྱོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ། བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་འདུལ་བ་ལེགས་པར་ངེས་པར་འབྱུང་བ། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ། མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ། བརྟན་པ་ཡོད་པར་འགྱུར་བར་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ། རིགས་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱི་གཞི། ཡོན་ཡོངས་སུ་སྦྱོང་ཆེན་པོ་སྦྱིན་པའི་གནས་སུ་གྱུར་པ། ཀུན་ཏུ་སྦྱིན་པའི་གནས་སུ་གྱུར་པ་ཆེན་པོ། གང་ཚེ་རྐང་གཉིས་གཙོ་བོ་ཆེ་དང་མཛེས། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ད་ནི་འཇིག་རྟེན་འདི་ན་ཕྱོགས་བཅུའི་སུ། དེ་ཚེ་དགེ་བ་བགྱིད་པར་བྱ། རྣམ་དག་སྐུ་མངའ་མཆོག་ཏུ་གཟིགས་འཆང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷང་ངེ་བ། ཕྱག་འཚལ་ལོ་མཚན་མཆོག་ལྡན་པ། དྲི་མེད་ཟླ་བའི་ཞབས། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། འདོད་པའི་རྗེ་དང་སྲིད་པ་གསུམ་མངའ་ཞིང་། མཉམ་མེད་ཆོས་ཀྱི་རྗེ་ལ་ཕྱག་འཚལ་ལོ། མགོན་པོ་རྡོ་རྗེ་ཚིག་བརྟན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དང་དགའ་བ་དག་ལ་རབ་ཏུ། ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱོད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྲོན་མ་གསལ་བ་ཆུ་བུར་དང་། མེ་ལོང་ལོ་འདབ་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བདག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་ཆེ་བའི་ལམ་སྒྲུབ་སྟེ། སྲིད་པའི་མཚོ་ལས་སྒྲོལ་བའི་གྲོགས་པོར་ཤོག། འཕགས་པ། བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ད་རེས་ང་རང་ཚོ་ཨ་ནི་ཆོས་འཆད་ཉན་བྱེད་ཡ་དེ་ཨ་ནི་རྗེ་བཙུན་སྒྲོལ་མ། ད་ང་རང་ཚོ་རྗེ་བཙུན་སྒྲོལ་མ་ཟེར་མཁན་དེ་དངོས་གནས་དྲང་གནས་ལ་ང་རང་ཚོ་ད་བདག་གིས་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། སྔོན་བྱུང་ཞལ་གཅིག་ཕྱག་གཉིས་ཉེར་ཞི་མ། ཉེར་ཞི་ཨུ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཡ་དེ་ནི་དངོས་གནས་ཚེ་རབས་མང་པོ་བར་དུ་ལ་ང་རང་ཚོ་རྗེ་བཙུན་སྒྲོལ་མ་དང་འབྲེལ་བ་ཡོད་མཁན་ཞིག་རེད་གསུང་གི་ཡོད་རེད། ཧ་གོ་ས་རེད་པ། ང་རང་ཚོ་ཚེ་རབས་མང་པོ་གི་བར་དུ་ལ་དངོས་གནས་དྲང་གནས་རྗེ་བཙུན་སྒྲོལ་མ་དང་འབྲེལ་བ་ཁྱད་པར་ཅན་ཞིག་ཡོད་རེད་ཟེར། དེ་སོང་ཙང་ང་རང་ཚོ་གི་འབྲེལ་བ་ཁྱད་པར་ཅན་ཞིག་ཡོད་པ་ཙང་རྗེ་བཙུན་སྒྲོལ་མ་དེ་ལ་ང་རང་ཚོ་གི་གསོལ་བ་བཏབ། དེའི་གཟུངས་སྔགས་བགྲང་འོ་དེ་འདྲ་བྱེད་ཀྱི་ཡིན་ན་ཨ་ནི་ང་རང་ཚོ་གི་ཞེ་དྲག་གི་ཕན་ཡོན་ཆེན་པོ་ཅིག་ཡོད་རེད་ལ། སྤྱིར་བཏང་ནས་ད་ནི་ང་རང་ཚོ་རྗེ་བཙུན་སྒྲོལ་མ་གི་ཨ་ནི་ཇོ་བོ་རྗེ་ངོ་ནས་འབྲོམ་སྟོན་པ་རྩ་ནས་ཁས་ལེན་བྱས་ཡོད་རེད། ཁྱེད་ཀྱི་རྗེས་འགྲོ་ཁོ་མོས་ཀྱང་ཟེར། དངོས་གནས་དྲང་གནས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱིས་ང་རང་ཚོ་གི་སྡུག་བསྔལ་དེ་ལ་གཟིགས་ནས་ལ་དཔེ་ཤེས་བྱ་གཟིགས་ནས། ད་གང་བྱེད་དགོས་ན་གང་འདི་ཚོ་གང་ག་ལ་ཕན་ཁྱེད་རྩ་བ་ཉིད་ནས་ཡག་ཡག་སེ་འདུག་ས་མ་རེད་ཟེར་ནས་ཤེས་བྱ་གཟིགས་ནས། ཤེས་བྱ་གཟིགས་ནས་དེ་མཆི་མ་མར་ཟགས་ནས་དེ་ནང་ནས་མེ་ཏོག་པད་མ་འཁྲུངས་ནས་ལ་དེ་ནས་ལ་ཨ་ནི་རྗེ་བཙུན་སྒྲོལ་མ་དེ་བྱུང་བ་རེད། ལོ་རྒྱུས་བཤད་གི་ཡིན་ན་རྗེ་བཙུན་སྒྲོལ་མ་དེ་དེ་འདྲ་བྱས་ནས་བྱུང་བ་རེད། ཨ་ནི་དེ་མ་ཟད་རྗེ་བཙུན་སྒྲོལ་མ་ཟེར་མཁན་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས། ཕྲིན་ལས་འདི་ནི་ལྷ་ཡི་རྣམ་པ་ལྷ་མོ་གི་རྣམ་པ་མར་བསྟན་གི་རེད། རྗེ་བཙུན་སྒྲོལ་མ་རེད། དེ་ཡིན་ཙང་ཕྲིན་ལས་ཞེ་དྲག་མྱུར་པོ་ཡོད་རེད། སྤྱིར་བཏང་ནས་ད་ཡི་དམ་ག་རེ་ཡིན་ན་ཡང་ཁོ་རང་ཚོ་ལ་ཡི་དམ་ཁྱད་པར་ཅན་རེད། དེ་ཚོ་གང་ག་ལོ་རྒྱུས་དུ་ཨ་ནི་ཆོས་བཤད་མང་པོ་ཞིག་ཞུ་ཡ་ཡོད་རེད། དེ་ནང་ནས་མ་འདྲ་བ་དེ་རྗེ་བཙུན་སྒྲོལ་མ་དེ་ལ་ང་རང་ཚོ་དམིགས་བསལ་གྱི་དེ་ནི་ཐུན་མོང་མ་ཡིན་པའི་ཆོས་སྤྱོད་ཅིག་ཡོད་རེད། རེད། དེ་ང་རང་ཚོ་ད་ཆོ་ག་ནང་ལ་ཡོད་རེད། ང་རང་ཚོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད། དེ་མ་ཐོབ་བར་དུ་ལ་ང་རང་ཚོ་ཨ་ནི་འགལ་རྐྱེན་བར་ཆད་ཐམས་ཅད་ཉེ་བར་ཞི་ནས་དེ་ནས་ཕལ་ཆེར་ བསམ་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པ་ཞིག་དགོས་ཀྱི་ཡོད་རེད་ཟེར། དེ་དགོས་པ་ཡིན་ད་དེ་ལ་ལྷ་མོ་ཁྱད་པར་ཅན་ཅིག་བསྟེན་དགོས་ཀྱི་ཡོད་རེད། ལྷ་མོ་ཁྱད་པར་ཅན་ཅིག་བསྟེན་དགོས་ད་རྗེ་བཙུན་སྒྲོལ་མ་ལས་ལྷག་པ་ཞིག་རྩ་བ་ཉིད་ནས་ཡོད་མ་རེད། ང་རང་ཚོ་བསྟེན་ཡང་བསྟེན་གྱི་ཡོད་རེད་ལ། རྗེ་བཙུན་སྒྲོལ་མ་ཡི་དམ་གྱི་ལྷ་ཡིན་གཅིག་མིན་གཅིག་བསྟེན་དགོས་ཀྱི་ཡོད་རེད། ང་རང་ཚོ་བོད་གངས་ཅན་པ་ཚོ་གིས་ཡིན་གཅིག་མིན་གཅིག་བསྟེན་དགོས་ཀྱི་ཡོད་རེད། བསྟེན་གྱི་ཡིན་ན་ཨ་ནི་ཁོ་རང་སྤྱིར་བཏང་ནས་དེ་ནི་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ལྷ་ཡི་རྣམ་པ་བསྟན་པ་ཡིན་ད་ཕྲིན་ལས་མྱུར་པོ་ཡོད་རེད། ཕྲིན་ལས་མྱུར་པོ་ཡོད་རེད། ཨ་ནི་དེ་མ་ཟད་དེ་ནི་ང་རང་ཚོ་རྗེ་བཙུན་སྒྲོལ་མ་ཟེར་མཁན་དེ་ད་ལྟ་དེ་རེད། རླུང་ཁམས་རྣམ་པར་དག་པའི་ལྷ་རེད། རླུང་ཁམས་རྣམ་པར་དག་པའི་རླུང་དེ་མགྱོགས་པོ་འདུག་ག་རླུང་མགྱོགས་པོ་ཡོད་དེ་རླུང་ཁམས་རྣམ་པར་དག་པའི་ལྷ་གི་ཕྲིན་ལས་དེ་ཚོ་ཡང་མྱུར་པོ་ཡོད་རེད། མགྱོགས་པོ་ཡོད་རེད། འོ་དེ་ང་རང་ཚོ་གི་ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་རྗེ་བཙུན་སྒྲོལ་མ་ཡི་དམ་གྱི་ལྷ་ཡིན་གཅིག་མིན་གཅིག་བསྟེན་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་ཞུ་ན་ང་རང་ཚོ་ལ་ཨ་ནི་ག་རེ་ཟེར་ག་རེད་ད། དགེ་སྦྱོར་བྱེད་དགོས་ཀྱི་ཡོད་རེད། མཐར་ཐུག་གི་དེ་ཉེ་རྒྱུ་དེ་ང་རང་ཚོ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། དེ་ཐོབ་པ་ལ་སྔོན་ལ་དེ་ནི་རྒྱལ་སྲས་ཀྱི་སྤྱོད་པ་དང་དེ་ནི་ཚུར་བསླབ་དགོས་ཀྱི་ཡོད་རེད་བ། བསླབ་པ་ལ་ཆོས་དགེ་སྦྱོར་ཡག་པོ་ཅིག་བྱེད་དགོས་ཀྱི་ཡོད་རེད། དགེ་སྦྱོར་ཡག་པོ་ཅིག་བྱེད་པ་ལ་ཨ་ནི་སོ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 ་ལ་ལུས་ལོངས་སྤྱོད་ལ་སོགས་པ་དེ་ནི་མི་ཕངས་པ་ཅིག་དགོས་རེད། ལུས་དང་ལོངས་སྤྱོད་ལ་སོགས་པ་དེ་ནི་མི་ཕངས་པ་ཅིག་དགོས་རེད། ད་དེ་དག་ང་རང་ཚོ་ཕ་སྐད་རྒྱག་གི་ཡིན་ན་ཟ་ཡག་འཐུང་ཡག་གོན་ཡག་བསྡད་ས་དེ་ནི་གི་མ་ཕངས་པ་ཅིག་དགོས་རེད། དེ་ནི་གི་ཕངས་པ་ཡིན་ན་དེ་ནི་གི་དོན་དུ་དཀའ་ལས་རྒྱག་དགོས་ཀྱི་ཡོད་རེད་བ། དེ་ང་རང་ཚོ་ཉམས་མྱོང་ཡོད་རེད། ཟ་ཡག་འཐུང་ཡག་གོན་ཡག་གི་དོན་དག་ལ་དཀའ་ལས་ག་ཚོད་རྒྱག་དགོས་ཀྱི་འདུག་རྒྱག་དགོས་ཀྱི་ཡོད་རེད་བ། འོ་དེ་ཡིན་ད་དེ་ལ་དཀའ་ལས་རྒྱག་ནས་ཆོས་བྱེད་ལོང་ཡོད་མ་རེད། ད་རྗེ་བཙུན་སྒྲོལ་མ་དེ་ང་རང་ཚོ་ཡི་དམ་གྱི་ལྷ་དེ་རྒྱག་གི་ཡིན་ན་ཨ་ནི་དེ་ཚོ་ལ་ང་རང་ཚོ་ད་གཙོ་བོ་གཙོ་བོ་སོ་སོ་གི་ཡིད་ཆེས་ཀྱི་དད་པ་རེད་མ་གཏོགས་ཡང་དེ་ད་ག་གེ་སེ་རྗེ་བཙུན་སྒྲོལ་མ་བསྟེན་གི་ཡིན་ཟེར་ཡ་དེ་ལ་ཐོབ་ཕྲིན་ལས་མྱུར་པོ་ཡོང་གི་ཡོང་མིན་མི་ཤེས། ང་རང་ཚོ་དེ་ལ་རྩེ་གཅིག་པའི་ཡིད་ཆེས་ཀྱི་དད་པ་དགོས། ཡིད་ཆེས་ཀྱི་དད་པ་ཡོང་ནས་ཏན་ཏན་ང་རང་ཚོ་ལུས་ལོངས་སྤྱོད་ལ་སོགས་པ་དེ་འདྲ་གི་ཕངས་ཡ་ཡོད་མ་རེད། རྩ་བ་ཉིད་ནས་ཕངས་གི་མ་རེད། རེད་བ། དེ་མ་ཚད་དེ་ནས་ང་རང་ཚོ་ག་རེ་དགོས། ས་ཆུ་མེ་རླུང་འཁྲུགས་པ་ལ་སོགས་པ་དང་སེམས་མེད་འབྱུང་བའི་གནོད་པ། ད་གནོད་པ་དེ་ཚོ་གང་ག་ལ་ཞི་བ་ལ་རྗེ་བཙུན་སྒྲོལ་མ་དེ་མཆོག་ཏུ་གྱུར་པ་ཡིན་གསུང་གི་ཡོད་རེད། ང་རང་ཚོ་འཇིགས་པ་བརྒྱད་སྐྱོབ་ཟེར་གི་འདུག་འཇིགས་པ་བརྒྱད་སྐྱོབ་ཉེ་བར་འཚེ་བ་མེད། མྱུར་དུ་ཞི་ཞིང་འབེབས་པར་མཛད་དུ་གསོལ་ཟེར་གི་འདུག་ག་འཇིགས་པ་བརྒྱད་ལས་སྐྱོབ་གི་ཡོད་རེད། འཇིགས་པ་བརྒྱད་ལས་སྐྱོབ་གི་ཡོད་རེད། འོ་དེ་ཡིན་ད་ང་རང་ཚོ་དེ་ལ་ཡིན་གཅིག་མིན་གཅིག་དེ་ནི་རྩེ་གཅིག་པའི་གི་དེ་ནི་དད་པ་ཡག་པོ་ཅིག་བྱེད་དགོས་གི་ཡོད་རེད། ཨ་ནི་དེ་མ་ཚད་ད་ནི་རྗེ་བཙུན་སྒྲོལ་མའི་གི་དེ་ནི་ཆོ་ག་དེ་ལ་འདྲ་མི་འདྲ་མང་པོ་ཡོད་རེད། སོ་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 གི་ཨ་ནི་པཎ་གྲུབ་སོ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 ་གི་འདྲ་མི་འདྲ་ཡོད་རེད་ལ། ངེད་ཀྱི་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ད་ང་རང་ཚོ་ཡོངས་གྲགས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཡི་དམ་གྱི་གཙོ་བོ་དེ་འདི་བྱེད་ཀྱི་ཡོད་རེད། རྗེ་བཙུན་སྒྲོལ་མ། དེ་བྱེད་དགོས་ཡ་ག་རེ་རེད་ཟེར་ན་ཁོ་རང་ཆོས་ཡག་པོ་ཞིག་བྱེད་དགོས་ཀྱི་ཡོད་རེད། ཆོས་ཡག་པོ་བྱེད་པ་ལ་ཆོས་བྱེད་པའི་འཚོ་བའི་ཡོ་བྱད་ཀྱིས་ཕོངས་ཉན་གི་མ་རེད། ཟ་ཡག་གོན་ཡག་དུས་ཚོད་ཀྱིས་ཕོངས་ཉན་གི་མ་རེད། དེ་མི་ཕོངས་པའི་ཆེད་དུ་རྗེ་བཙུན་སྒྲོལ་མ་ཡི་དམ་གྱི་ལྷ་བསྟེན་གི་ཡོད་རེད། ཡི་དམ་གྱི་ལྷ་བསྟེན་གི་ཡོད་རེད་དེ། འོ་དེ་ཡིན་ཙང་དེ་ནི་ང་རང་ཚོ་ལྷག་པར་དུ་ཡང་ད་ལྟ་འདི་ཁ་ཆེ་པཎྜི་ཏ་ཤཱཀྱ་ཤྲཱི་བྷ་དྲ་ཟེར་མཁན་ཞིག་འདུག་ཁོ་ལ་ཞལ་མངོན་སུམ་དུ་གཟིགས་ནས་རྗེ་བཙུན་སྒྲོལ་མ་གི་ཞལ་མངོན་སུམ་དུ་གཟིགས་ནས་ལ་ཨ་ནི་ཆོ་ག་དེ་ཚོ་མར་གནང་བཞག་འདུག་དེ་གནང་བ་ཙང་ང་རང་ཚོ་ད་རེས་མར་ཆོ་ག་འདོན་ཡ་དེ་ཡང་དེ་རེད། རྗེ་བཙུན་སྒྲོལ་མ་རང་གིས་མར་གསུངས་བཞག་ཡ་ཞིག་ཡོད་རེད། འོ་དེ་རེད། དེ་ཡིན་ད་ང་རང་རྣམ་པ་ཚོ་ཡིན་ན་ཡང་ཨ་ནི་ཀུན་སློང་དེ་ཚོ་ཡང་ཡག་པོ་ཞིག་དགོས་ཀྱི་ཡོད་རེད། ད་ཀུན་སློང་དེ་མ་ཐུབ་ན་ག་ལེ་ཡོང་གི་རེད་དེ། ཆོས་རྩ་བ་ཆེན་པོ་ཡིན་པ་ལ་ཕན་གི་ཡོད་མ་རེད། ཆོས་རྩ་བ་ཆེན་པོ་ཡིན་པ་ལ་ཕན་གི་ཡོད་མ་རེད། སྤྱིར་བཏང་ལ་ཆོས་ལ་རྩ་བ་ཆེ་ཆུང་གི་ཤེས་ཙམ་ནས་ཤེས་གི་མ་རེད་གསུང་གི་ཡོད་རེད། གང་ཟག་སོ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 ་ལ་བརྟེན་ནས་ལ་དེ་ནི་ཁྱད་པར་དུ་འཕགས་པ་དེ་འགྲོ་གི་ཡོད་རེད་མ་གཏོགས་ཆོས་རང་གི་ངོས་ནས་འདི་རྩ་བ་ཆེན་པོ་འདི་རྩ་བ་ཆེ་ཆུང་རེད་ཟེར་རྩ་བ་ཉིད་ནས་ཡོད་མ་རེད། རེད་བ། སོ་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 ལ་མོས་པ་དང་དད་པ་དང་ཡིད་ཆེས་ཀྱི་དད་པ་ལ་སོགས་པ་དེ་འདྲའི་བརྟན་པོ་ཡོད་ན་ཨ་ནི་དེ་ཆོས་དེ་སོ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 ་ལ་དོན་དུ་འགྱུར་བ་ཞིག་ཡོང་གི་ཡོད་རེད། འོ་དེ་སོང་ཙང་དེ་ནི་ང་རང་ཚོ་ད་ལྟ་དེ་སྒྲོལ་མའི་གི་ལོ་རྒྱུས་ཟེར་ན་འདྲ་ག་རེ་ཟེར་ན་འདྲ་ད་ལྟ་དེ་སྒྲོལ་མ་བསྟེན་པ་ཟེར་ནས་ལ་དེ་ནི་ཁྱེད་ཀྱི་རྗེས་འགྲོ་ཁོ་མོས་བྱུང་ཟེར་ནས་ལ་ཁས་ལེན་དམ་བཅའ་བྱས་བཞག་དུས། རེད་བ། ང་རང་ཚོ་ད་བོད་གངས་ཅན་པ་དེ་ཚོ་གི་དེ་ནི་ད་ལྟ་དེ་བཀའ་གདམས་པའི་གི་དེ་གཞུང་འཛིན་མཁན་དེ་རེད། བཀའ་གདམས་པའི་གཞུང་འཛིན་མཁན་དེ་ལ་ཚོ་ལ་ཨ་ནི་ཁྱེད་ཀྱི་རོགས་པ་བྱེད་གི་ཡིན་ཟེར་ནས་ཁས་ལེན་བྱས་ཚར་ཡིན་ཙང་རོགས་པ་ཏན་ཏན་བྱེད་དགོས་ཡོད་རེད། ཅག་ཅིག་ནི་རྩ་བ་ཉིད་ནས་བཤད་གི་མ་རེད། མ་རེད་བ། རྗེ་བཙུན་སྒྲོལ་མས་ངས་དེ་རོགས་པ་བྱེད་གི་ཡིན་ཟེར་ནས་མི་བྱེད་ཡ་བཞག་གི་མ་རེད་བ། ཡང་སོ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 ་ཁྱད་མཚར་ཡོད་རེད། ངས་གི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་གཟུངས་སྔགས་མང་པོ་བགྲངས་པ་ཡིན་ཏེ་ང་ལ་བྱེ་བྲག་ཕན་ཚུན་མ་ཞུ་སོ་སོ་དེ་ནས་ཏན་ཏན་དྲན་སྲིད་གི་རེད། དེ་མིན་རྩ་བ་ཉིད་ནས་དྲན་ཉན་གི་མ་རེད། མ་རེད་བ། མ་གཏོགས་ཅི་ལས་སླ་པོ་ཡོད་མ་རེད་བ། ང་རང་ཚོ་འཇིག་རྟེན་པའི་བྱ་བ་ཞིག་ཡིན་ན་ཡང་ཁོ་རང་ལ་མང་པོ་ཅིག་ཚང་དགོས་ཀྱི་འདུག་བ། རྒྱུ་རྐྱེན་མང་པོ་ཅིག་ཚང་དགོས་ཀྱི་འདུག་བ་མ་གཏོགས་གཅིག་གཅིག་པོ་ལ་བརྟེན་ནས་ཡོང་གི་མི་འདུག་བ། ཡོང་གི་ཡོད་མ་རེད། དེ་སོང་ཙང་ང་རང་ཚོ་དངོས་གནས་དྲང་གནས་ལ་འོ་ད་རྗེ་བཙུན་སྒྲོལ་མ་དེ་ལ་རྩེ་གཅིག་པའི་གི་དེ་ནི་དད་པ་ཡག་པོ་ཅིག་བྱས་ནས་ལ་ད་དེ་གི་གཟུངས་སྔགས་དེ་ཚོ་བགྲང་བ་དེ་བྱེད་གི་ཡིན་ན་ལ་ཏན་ཏན་ཏིག་ཏིག་ཚེ་འདི་ལ་ནད་གདོན་ལ་སོགས་པ་དེ་འདྲས་ཞི་བ་དང་། འོ་ད་མཐར་ཐུག་ལ་དེ་ནི་བྱ་བ་མ་ནུས་པའི་མྱང་འདས་ཐོབ་པའི་དགོས་པ་ཁྱད་པར་ཅན་ཅིག་ཡོད་རེད་ཟེར་དེ་སྔོན་ལ་མར་ཞུ་ཡ་དེ་རེད། དེ་ཡིན་ད་དེ་ནི་ཆོས་གྲོགས་ཚོ་དགོངས་པ་ལ་འཇགས་ནས་ལ་ཡག་པོ་ཅིག་གསན་འགྲོ་བ་རེད། ད་ང་རང་ཚོ་འདི་ཨ་ནི་སྒྲོལ་མ་ལྗང་གུ། སྒྲོལ་མ་21གི་ནང་ནས་ལ་གཙོ་བོ་དེ་རེད། སྒྲོལ་ལྗང་དེ་གཙོ་བོ་དེ་རེད། སྤྱིར་བཏང་སྒྲོལ་མ་21གི་ནང་ནས་གཙོ་བོ་དེ་སྒྲོལ་ལྗང་དེ་རེད། དེ་ཡིན་ད་ད་རེས་སྐབས་སུ་བབ་པ་སྒྲོལ་ལྗང་གི་དེ་ནི་རྗེས་གནང་ཕུལ་བ་རེད། དེ་ཡིན་ད་དེ་ལ་དེ་ནི་རྗེས་གནང་ཕུལ་བ་ལ་དེ་ལ་དེ་ནི་བླ་མའི་གི་ལས་སུ་བྱ་བ་དང་སློབ་མ་ད་ཆོས་གྲོགས་ཚོ་གི་ལས་སུ་བྱ་བ་བྱས་ན་ད་གཉིས་ཡོད་རེད། གཉིས་ཡོད་རེད། ད་བླ་མའི་ལས་སུ་བྱ་བ་ཟེར་མཁན་དེ་ག་རེ་རེད་ཟེར་ད་ད་ནང་ནས་ང་ཡོང་ནས་ལ་ལག་ཤེས་སྒོམ་འདི་ཆས་སྒྲུབ། བུམ་པ་སྒྲུབ། འོ་དེ་ཚོ་གང་ག་ཚར་རེད། ད་སྐབས་སུ་བབ་པ་སྒེར་ལ་གཏོར་མ་བྱིན་པ་དེ་རེད། སྒེར་ལ་གཏོར་མ་བྱིན་པ་དེ། ཨ་ཁུ་ཚོ་ལ་སྒེར་གཏོར་ཟེར། སྒེར་ལ་གཏོར་མ་བྱིན་པ་དེ་ག་རེ་བྱེད་དགོས་པ་རེད་ཟེར་ན། ད་ལྟ་མ་ཚོ་ཧ་གོ་གི་རེད། ད་དེ་སྐབས་སུ་བབ་པ་ད་རེས་ང་རང་ཚོ་སྒྲོལ་ལྗང་གི་རྗེས་གནང་བྱེད་པ་ལ་དགེ་དབང་བར་ཆད་དེ་ཚོ་གང་ག་ལོ་ཕར་སྤྲད་དགོས་ཀྱི་ཡོད། ཧ་གོ་ཚར་ར། ཕར་སྤྲད་དགོས་པ་རེད། ཁྱོད་རང་ཚོ་ཡང་དམིགས་པ་དེ་འདྲས་བྱེད་དགོས་ཡོད། དགེ་དབང་བར་ཆད་དེ་ཚོ་ཕར་བླ་མའི་གི་ཆོ་ག་གཏོང་ནས་གཏོར་མ་དེ་དང་མཉམ་དུ་ལ་དེ་ནས། སྐབས་སུ་བབ་པ་དེ་ནི་སྒྲོལ་མའི་གི་དབང་ཟེར་ན་འདྲ་རྗེས་གནང་བྱེད་པ་ལ་དགེ་དབང་བར་ཆད་དེ་ཚོ་གང་ག་ཕར་མཐའ་ཡི་རྒྱ་མཚོའི་ཕ་རོལ་སྤྲད་སོང་སོ་སོ་གི་དམིགས་པ་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེ་མ་ཚད་ཀྱི་དེ་ནི་སོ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 ་གི་ནམ་རྒྱུན་ནས་བྱེད་ཀྱི་ཡོད་རེད་ལ། ང་རང་ཚོ་དགེ་སྦྱོར་བྱེད་པ་ལ་དགེ་དབང་བར་ཆད་དཔེ་མི་སྲིད་པ་མང་པོ་ཡོད་རེད། དངོས་གནས་དྲང་གནས་ཡོད་རེད། ང་རང་ཚོ་ཞིབ་འཇུག་བྱེད་ཀྱི་ཡོད་མ་རེད་བ། མ་གཏོགས་ཞིབ་འཇུག་བྱེད་ཀྱི་ཡིན་ན་ལ་དངོས་གནས་དྲང་གནས་ད་ད་རེས་ང་རང་ཚོ་འདིར་སྒྲོལ་ལྗང་གི་ཐད་ལ་རྗེས་གནང་བྱེད་སྙིང་འདོད་མཁན་དེ་མང་པོ་ཡོད་རེད། རེད་དེ་ཁོ་རང་ཚོ་དུས་ཚོད་ལ་ཞིག་སྐོར་ར་མ་འཁོར་བ་དེ་ནི་མང་པོ་ཅིག་ལ་བྱུང་ཡོད་རེད། རེད་པ། འོ་དེ་ཚོ་དགེ་དབང་བར་ཆད་རེད་མ་གཏོགས་དགེ་དབང་བར་ཆད་ཟེར་མཁན་དེ་ར་སྐོར་ཆེད་དུ་ཁ་གཏོང་ཆེ་བ་ཟེར་མཁན་ཅིག་ཡོང་ཡ་ཡོད་མ་རེད་པ། དེ་ཡོང་སོང་ན་ད་ང་རང་ཚོ་གཟབ་གཟབ་བྱེད་ཆོག་གི་རེད་པ། ཕ་གི་ནས་ཅི་ལས་ཡོད་དུས་ལ་བོད་དགོས་ན་བོད་ག་འདྲ་ཡིན་ན་གཟབ་གཟབ་བྱེད་ཆོག་གི་རེད་པ། འདི་ཚོ་ཧ་ཆེ་ནས་མ་གོ་ནས་ཡོང་གི་ཡོད་ཙང་དེ་ནི་ང་རང་ཚོ་དེ་ལ་ཐབས་ཤེས་རྩ་བ་ཉིད་ནས་ཡོད་མ་རེད། རེད་པ། འོ་དེ་ཡིན་ད་དེ་ལ་ཁྱོད་རང་ཚོ་དམིགས་པ་དེ་ལ་ནོར་གྱིས་ལ་ནམ་ཞག་བྱེད་འདོད་ལ་ང་རང་ཚོ་དགེ་སྦྱོར་བྱེད་པ་ལ་དགེ་དབང་བར་ཆད་མང་པོ་ཅིག་ཡོང་གི་བ་རེད། དགེ་བ་དེ་ཡང་གིན་ལ་ད་ང་རང་ཚོ་ཚེས་བཟང་དེ་ཚོ་དེ་འདྲ་ལ་དགེ་བ་ཡག་པོ་ཅིག་བྱེད་གི་ལ་བཟོ་ན་དེ་ཉི་མ་དེ་ལ་གཟུགས་པོ་མ་བདེ་བ་བཟོ་ན་གཉིད་ཁུག་དེ་ངེད་ཀྱི་བཟོ་ན་ལས་ཀ་སྣ་གཅིག་གི་བྲེལ་བ་གཅིག་གི་མ་རེད་བས་ཡོང་གི་འདུག་ག་དེ། དེ་ཚོ་དགེ་དབང་བར་ཆད་རེད་བ། འོ་ད་འོ་དེ་ཚོ་གང་ག་ལོ་ལ་ད་རེས་གཏོར་མ་དེ་དང་མཉམ་དུ་ལ་མཐའ་ཡི་རྒྱ་མཚོའི་བར་དུ་སྤྲད་སོང་ཟེར། གཏོར་མ་དེ་ཡང་དེ་ལ་ཁོ་རང་དང་པོ་དཔེ་ལེགས་བཟོ་གི་ཡོད་རེད། འདིར་ཁྱེར་ནས་ཁྱོད་རང་འགྲོ་རོགས་བྱེད་ཟེར་ནས་དཔེ་ལེགས་བྱེད་གི་ཡོད་རེད། གང་བྱས་མ་བྱས་དེ་ལ་དང་པོ་དཔེ་ལེགས་བྱེད་གི། བླ་མ་ཐུག་པ་ཆེ་ཆེ་བ་ཆེ་ཆེ་མེད་ན་ཁོ་ལ་དབང་ཡ་བྱེད་ཐུབ་གི་མ་རེད། ད་ཁྱོད་རང་གཏོར་མ་དེ་ཁྱེར་ནས་ཕར་ཕེབས་འགྲོ་རོགས་བྱེད་ཟེར་གི་ཡོད་རེད། ཨ་ནི་ག་དེ་མ་འགྲོ་ན་ངས་ཁྱེད་ཞེ་པོ་བཟོ་གི་ཡིན་ཟེར་ནས་ད་ཆོ་ག་ཁོ་རང་ལ་ཡོད་རེད་བ། ཞེ་པོ་བཟོ་གི་ཡིན་ཟེར་ན་བླ་མ་ལ་རྟོགས་པ་མེད་ན་ཞེ་དྲག་བཟོ་ཐུབ་གི་མ་རེད། དེ་ད་ཆོ་ག་ཁོ་རང་ལ་དེ་ཡོད་རེད། དེ་མ་འདས་ཡ་རེད་བ། ཁོ་རང་ལ་དེ་མ་འདས་ཡ་རེད། འོ་དེ་ཡིན་ད་གཏོར་མ་གསུམ་གི་ཡིན་ན་ཡང་། དམིགས་པ་དེ་བྱེད་དགོས་ཀྱི་ཡོད་རེད། ད་ད་རེས་ལ་དངོས་གནས་དྲང་གནས་སྒེར་གཏོར་འདི་དང་གཏོར་མ་འདི་དང་གཏོར་མ་འདི་ནི་མར་གཏོང་ཡོང་གི་རེད། ད་ངས་ནོར་གྱིས་བྱེད་དགོས། གཏོར་མ་མར་གཏོང་རེས་ལ་འདི་དང་འདི་འདྲ་བྱས་ནས་གཏོང་གི་ཡོད་རེད། ཧ་གོ་ས་རེད་བ། ནོར་གྱིས་ང་རང་ཚོ་ཆད་པ་ཕུལ་ནས་འདི་འདྲ་དང་ཡར་གཏོང་གི་རེད་བ། ད་རེས་འདི་འདྲ་བྱས་ནས་མར་སྒོ་ས་ནས་མར་འདི་འདྲ་བྱེད་དགོས་རེད། ཕར་གཏོང་གི་ཡོད་རེད། དེ་ཡང་མཐའ་ཡི་རྒྱ་མཚོའི་ཕ་རོལ་སྤྲད་ཚུལ་སོ་སོ་ལ་དམིགས་པ་བྱེད་དགོས་ཡོད་རེད། ཐག་རིང་པོ་ག་ཚོད་སྤྲད་ན་ཚིག་མགྱོགས་པོ་ཡོང་ཐུབ་གི་མ་རེད་བ། འོ་དེ་འདྲས་ཀྱི་མི་ཆེ་ཡོད་རེད། ཐག་རིང་པོ་སྤྲད་གི་ཡ་དེ། མཐའ་ཡི་རྒྱ་མཚོའི་ཕ་རོལ་སྤྲད་བཞག་ཡིན་ན་རྒྱ་མཚོ་བརྒལ་ནས་ཚིག་ཡོང་ཐུབ་གི་མ་རེད་བ། ཁོ་ལ་གྲུ་གཟིངས་ནས་ཡོང་གི་མ་རེད་བ། དེ་འདྲས་ཀྱི་ཆེ་བ་ཡིན་གྱི་རེད་བ། ད་མཐའ་ཡི་རྒྱ་མཚོའི་ཕ་རོལ་སྤྲད་སོང་སོ་སོ་དམིགས་པ་བྱེད་དགོས་ཀྱི་ཡོད་རེད། དེ་ཟེར་ན་དེ་ག་རེ་རེད་ཟེར་ཐག་རིང་པོ་ཅིག་སྤྲད་ས་ནས་ཚིག་ལས་སླ་པོ་ཡོང་ཐུབ་གི་མ་རེད་བ། ལས་སླ་པོ་ཡོང་ཐུབ་གི་མ་རེད། དེ་གི་རྟེན་འབྲེལ་གྱི་གནད་ཁྱད་པར་ཅན་ཡོད་རེད། ཨ་ནི་དེ་རེད། ངས་ཆོ་ག་གཏོང་འདི་འདྲ་བྱས་དེ་ཚོ་ཁྱོད་རང་ཚོ་ཡིན་ན་སོ་སོ་གི་དགེ་དབང་བར་ཆད་དེ་ཚོ་གང་ག་ལོ་ལ་མཐའ་ཡི་རྒྱ་མཚོའི་ཕ་རོལ་སྤྲད་སོང་སོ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 ་ངོས་ནས་བློ་བདེ་པོ་ཡོད་པ་ཅིག་བྱེད་དགོས་ཀྱི་ཡོད་རེད། ད་ཡག་པོ་ཅིག་འགྲིག་སོང་སོ་སོ། ཧ་གོ་ས་རེད་བ། འོ་དེ་ག་རེ་རེད་དེ་ཆོ་ག་ཁོ་རང་གི་ནུས་ཚོད་ལ་བརྟེན་ནས་དེ་ཡོང་ཐུབ་ཀྱི་རེད་མ། བླ་མ་ལ་ལྟོས་བྱས་ན་ཡོད་མ་རེད་དེ། ཆོ་ག་ཁོ་རང་གི་ནུས་ཚོད་ལ་བརྟེན་ནས་དེ་ཕར་སྤྲད་དེ་གི་ནུས་པ་གང་ག་ཆགས་སོང་ཡོད་བ། དེ་དེ་སོང་ད་བྱས་ན་ཁྱོད་རང་ཚོ་གི་དེ་ཕར་སྤྲད་སོང་སོ་སོ་གི་དམིགས་པ་ཡག་པོ་བྱས་ན། ཁྱད་པར་ཅན་ཡོད། འོ་དེ་བཞིན་ཀུན་དེ་ལ་དགའ་བ་སྒོ་ནས་ད་ཡག་པོ་ཅིག་བྱུང་སོང་། ད་ང་རང་གི་དགེ་སྦྱོར་བྱེད་ཀྱི་ཡིན་ན་ད་ང་ལ་དགེ་དབང་བར་ཆད་རྩ་བ་ཉིད་ནས་ཡོད་མ་སོང་སོ་སོ་གི་དམིགས་པ་བྱེད་ཀྱི་ཡིན་ན་བློ་བདེ་པོ་ཡོད། སོ་སོ་གི་ཞལ་འདོན་གནང་གི་ཡིན་ན་བློ་བདེ་པོ་ཡོད། ད་ཉི་མ་གཅིག་གཉིས་དེ་བློ་བདེ་པོ་ཡོད། དེ་ནས་ཕར་ཕར་རེད་སོང་ན་ཡང་ཁྲེལ་ཐོག་རེད་འགྲོ་གི་རེད་བ། རེད་བ་མ་གཏོགས་གཞན་ཉི་མ་གཅིག་གཉིས་དེ་ཏན་ཏན་བློ་བདེ་པོ་ཡོང་གི་རེད་དེ། རེད། ཕར་ཕར་སླེབས་སོང་ན་ཡང་བརྗེད་འགྲོ་གི་ཡོད་རེད་བ། བརྗེད་འགྲོ་གི་ཡོད་རེད། དེ་ནི་འུ་ཚོ་ཚོ་སོ་དང་བྲེལ་ཚོ་གཏོང་མཁན་དེ་ནི་ཞུས་ན་དཔེ་ཡག་པོ་ཡོད་རེད། མ་གཞི་ནས་ཁྱོད་རང་ཚོ་འདི་ནས་ཅིག་ལ་ཁྲོམ་ཚོགས་བྱས་ནས་ཚོགས་ཡ་དེ་ཧ་ལས་པའི་ཡག་པོ་རེད། དཀོན་མཆོག་རེད། འདི་ནས་ཅིག་ལ་མིས་བལྟ་བཞག་མཁན་ནི་སོ་སོ་ལ་དགེ་བ་ཡག་པོ་བྱས་ཐུབ་ཀྱི་འདུག་ག། བླ་མ་ཚོ་གསོལ་གི་ཡོད་རེད། ཕྱགས་མ་རྐང་གཅིག་གི་སྐད་ཆ་ནི་ཁ་སྐད་ཤག་ཐུབ་ཀྱི་མ་རེད་བ། བ་ར་ཁོ་ཚོ་ནི་ཤག་དང་ཞེ་དྲག་ ཆ་ཤས་ཆེན་པོ་འདུག་ག། དེ་ནང་བཞིན་ལ་ང་རང་ཚོ་དགེ་སྦྱོར་བྱེད་ཀྱི་ཡིན་ན་མི་མང་པོ་ཅིག་གི་མཉམ་དུ་ལ་དགེ་སྦྱོར་བྱེད་ཀྱི་ཧ་ལས་པའི་ཕན་རྒྱ་ཆེན་པོ་རེད། ཧ་ལས་པའི་རྒྱ་ཆེན་པོ་རེད། སོ་སོ་གཅིག་པོ་བྱས་ན་ཡག་པོ་འདུག་རེད་དེ་ད་ག་དེ་ཟེར་ཡོད་མ་རེད་བ། ད་ག་དེ་ཟེར་ཡོད་མ་རེད། དེའི་ནང་ནས་ལ་ཡང་ད་ཁྱོད་རང་ཚོ་ཀུན་སློང་དེ་ཡག་པོ་ཅིག་དགོས་རེད། ངས་ཁ་སང་སྔ་མ་ལ་བཤད་པ་གཙོ་བོ་དེ་ཀུན་སློང་དེ་རེད། ཆོས་བཤད་ཡ་དེ་ཚོ་ལ་ཀུན་སློང་དེ་རེད། ཆེས་རྒྱ་ཆེ་ཤོས་དེ་ཡང་ཀུན་སློང་དེ་རེད་མ་གཏོགས་དངོས་པོ་རྒྱ་ཆེ་ཤོས་མ་རེད། བྱ་ཐུབ་བྱ་བྱེད་ཚུལ་བྱ་ཡི་གེ་གཅིག་གིས་བྱས། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡི་ཉིན་བྱེད། ཀུན་གྱི་སྣང་བ་རྣམས་ལས་སྒྲོལ། སྒྲོལ་མའི་དབྱངས་ལ་མཆོད་པ་འབུལ།